ཕོ་མོ་ཟེར་ཡ་དེ་ཡོང་མི་ཐུབ་པ་རེད། གསང་སྔགས་རིག་པ་འཛིན་པའི་རྣལ་འབྱོར་ཕོ་མོ་ཟེར་ཡ་དེ་མདོ་སྒྱུ་སེམས་གསུམ་གྱི་ཉམས་ལེན་ཡོད་ན། དེ་གསང་སྔགས་རིག་པ་འཛིན་པའི་རྣལ་འབྱོར་གྱི་གྲས་ལ་ཚུད་པ་རེད། མདོ་སྒྱུ་སེམས་གསུམ་གྱི་ཉམས་ལེན་གནད་དུ་ཚུད་པ་ཞིག་མེད་ན། གསང་སྔགས་རྙིང་མ་གི་རྣལ་འབྱོར་ཕོ་རྣལ་འབྱོར་མོ་ཟེར་ཡ་དེ་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། རིག་པ་འཛིན་པ་དང་རིག་པ་འཛིན་མ་ཟེར་ཡ་དེ་དཀའ་ལས་ཁག་པོ་རེད། རིག་པ་འཛིན་དགོས་ཀྱི་འདུག་བ། རིག་པ་འཛིན་ཟེར་ཡ་དེ། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གི་རྫོགས་ཆེན་ཚིག་གསུམ་གནད་བརྡེག་གི་འགྲེལ་པ་ནང་ལོགས་ལ་ཡ། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་པ་ཟེར་ཡ་དེ་ནས་ཡོང་གི་ཡོད་རེད། ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་ཟེར་བའི་སྐབས་སུ་དུས་རྒྱུན་དུ། འགྲོ། འདུག་ཟ། ཉལ། སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་། ཕྱི་ཡི་རྐྱེན། སྣང་བ་སྣ་ཚོགས། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་རྐྱེན་གྱིས་བསྒྱུར་སོང་བ་མ་ཡིན་པ། རང་ཤར། རང་གྲོལ། ཅེར་མཐོང་། ཅེར་གྲོལ། དེ་འདྲའི་གི་གནད་གཅིག་གི་ནང་ལ་བསྡད་ཐུབ་ན། དེ་རིག་པ་འཛིན་པ་ཟེར་ཡ་དེ་དེ་རེད། དེ་ལྟ་བུའི་རིག་པ་འཛིན་པའི་རྣལ་འབྱོར་གྱི་ཉམས་ལེན་གྱི་གཞི་བཞག་ས་དེ་ག་པར་བཞག་དགོས་ཀྱི་ཡོད་རེད་ཟེར་ན། མདོ་སྒྱུ་སེམས་གསུམ་ལ་ཐུག་ཡོད་རེད། མདོ་སྒྱུ་སེམས་གསུམ་ཟེར་ཡ་དེ་མདོ་ཟེར་བའི་སྐབས་སུ་ལ་མདོ། སྤྱི་ཆོས། དགོངས་པ་འདུས་པ་དེ་ལ་བཞག་པ་རེད། དགོངས་འདུས་ཟེར་ཡ་དེ་དགོངས་པ་འདུས་པ། དེ་ནས་སྒྱུ་ཟེར་བའི་སྐབས་སུ་རྒྱུད་རེད། རྒྱུད་དེ་སྒྱུ་འཕྲུལ་དྲ་བ་རེད། རྒྱུད་སྒྱུ་འཕྲུལ་དྲ་བ་དེ་ལ་གོ་དགོས་ཀྱི་ཡོད་རེད། སྒྱུ་འཕྲུལ་གསང་བ་སྙིང་པོ་རེད། དེ་ཡང་། དེ་ནས་སེམས་ཟེར་བའི་སྐབས་སུ་ད་རྫོགས་ཆེན་ལ་སླེབས་ཡོང་བ་རེད། སེམས་དེ་མ་བུ་18ཀྱི་ཐོག་ནས་འགྲོ་གི་ཡོད་རེད། དེའི་སེམས་དེ་ད་རྫོགས་པ་ཆེན་པོ་ཟེར་ཡ་དེ་སེམས་གནས་པ་སེམས་ཀྱི་སྡེ་ལ་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ནང་རྒྱུད་སྡེ་གསུམ་ཟེར་ཡ་དེ། ད་ལྟ་ང་ཚོའི་དཔེ་ཆ་གསུང་ཁ་ཤས་ནང་ལ་བསྐྱེད་རྫོགས་རྫོགས་པ་ཆེན་པོ་ཟེར་ཡ་དེ་རེད། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་གསུམ། བསྐྱེད་པ་མ་ཧཱ་ཡོ་ག་རྫོགས་པ་ཨ་ནུ་ཡོ་ག་རྫོགས་པ་ཆེན་པོ་ཟེར་བའི་སྐབས་སུ། དེ་ནས་ཨ་ཏི་ཡོ་ག་དེ་སླེབས་ཀྱི་ཡོད་རེད། ད་ད་ལྟ་འདི་སྙིང་ཐིག་ཡ་བཞི་དེ་དེ་གསུམ་གྱི་ནང་ནས་ག་པར་ཁོངས་སུ་གཏོགས་པ་རེད། མདོ་སྒྱུ་སེམས་གསུམ་ནང་ནས་ག་པར་གཏོགས་པ་རེད་ཟེར་ན། དེ་ནི་སེམས་ཀྱི་ནང་ལ་གཏོགས་པ་རེད། སེམས་སྡེ་ཟེར་ཡ་དེ། ད་སེམས་སྡེ་དེ་ལ་དེ་མདོ་སྒྱུ་སེམས་གསུམ་ཟེར་ཡ་དེ་ཨ་ཏི་ཡོ་ག་རྫོགས་པ་ཆེན་པོ་དེ་ལ་ཡང་དེ་ནང་ཚན་གྱི་དབྱེ་བ་ཕྱེ་ཡོང་དུས། ཕྱི་སེམས་སྡེ། ནང་ཀློང་སྡེ། དེ་ནས་གསང་བ་མན་ངག་གི་སྡེ་ཟེར་ནས་སྡེ་གསུམ་ཟེར། རྫོགས་ཆེན་སྡེ་གསུམ་ཟེར་དེ་རེད། ཕྱི་སེམས་སྡེ། ཕྱི་སེམས་སྡེ་དེ་ལ་ཡ་ད་གནས་པ་སེམས་ཀྱི་སྡེ། ཀློང་སྡེ་དེ་ལ་བྱ་བྲལ་ཀློང་གི་སྡེ། མན་ངག་དེ་ལ་ཟབ་པ་མན་ངག་གི་སྡེ། གནས་པ་སེམས། བྱ་བྲལ་ཀློང་། ཟབ་པ་མན་ངག་གི་སྡེ་གསུམ། དེ་གསུམ་གྱི་ནང་ནས་འདི། འདི་ནི་ཡ་བཞི་དེ་ག་པར་ཁོངས་སུ་གཏོགས་པ་རེད་ཟེར་བཤད་ཡོང་དུས། དེ་རྫོགས་པ་ཆེན་པོ་མན་ངག་གི་སྡེ་ནང་ད་འདི་ཟབ་པ་མན་ངག་གི་སྡེ་ནང་ལའང་ཚུད་པ་རེད། དེ་ལ་ཡ་ད་པཎ་ཆེན་བི་མ་མི་ཏྲ་ནས་མར་བརྒྱུད་པའི་གི་ད་ལྟ་འདིའི་སྐབས་སུ་ལ་བི་མ་སྙིང་ཐིག་དང་། དེ་ནས་སློབ་དཔོན་སངས་རྒྱས་གཉིས་པ་སློབ་དཔོན་རིན་པོ་ཆེ་ནས་མར་བརྒྱུད་ཡོང་བ་དེ་ལ། དེ་ནས་མན་ངག་མཁའ་འགྲོ་སྙིང་ཐིག་ཟེར་ད་བརྒྱུད་པ་འདྲ་པོ་དེ་དེའི་ཐོག་ནས་ཡོང་བ་རེད། དེ་ཡིན་དུས་ད་འདི་ལས་ཟབ་ཚ། འདི་ལས་རྒྱ་ཆེ་ཚ། འདི་ལས་གཏིང་ཟབ་ཚ། འདི་ལས་བྱིན་རླབས་ཆེ་བ་ཅིག་ད་གསང་སྔགས་སྔ་འགྱུར་བ་ལ་མེད་པ་རེད། རྙིང་མ་ལ། བླ་མ་གོང་མ་ཚོས་ཀྱི་དབང་ག་འདྲ་ཞིག་གནང་པ་ཡིན་ན་ཡང་། གསང་སྔགས་རྒྱུད་སྡེ་རྒྱ་མཚོའི་བཀའ་དབང་ག་འདྲ་ཞིག་གནང་པ་ཡིན་ན་ཡང་དེ་གཞུག་དེ་ལ་སྙིང་ཐིག་ཡ་བཞི་དེ་ཡིན་གཅིག་མིན་གཉིས་སྦྱར་ནས་གནང་བསྡད་པའི་ལུགས་སྲོལ་ཞིག་འདུག་བ། ངོ་མ། དེ་གལ་ཆེན་དོ་ཆེན་ཡིན་པ་ལ་བརྟེན་ནས་གནང་པ་མ་གཏོགས། འདི་གི་དངུལ་མང་པོ་རག་ཐུབ་ཡ་དང་། སྙིང་ཐིག་ཡ་བཞི་དེ་གི་པེ་ཤག་མང་པོ་བཟོ་ཐུབ་པ་དང་སྙན་གྲགས་བཟོ་ཐུབ་པ་ལ་བརྟེན་ནས་གནང་པ་མ་རེད། ད་སྔོན་མ་འདྲ་པོ་ཅིག་ཆ་བཞག་ན། དཔེར་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་ལྟ་བུ་མཚན་གཞི། བསམ་གྱིས་མི་ཁྱབ་པའི་གི་བླ་མ། འགྲན་ཟླ་དང་བྲལ་བ། དེ་འདྲ་ཞིག་རེད། ཐུགས་དམ་ཉམས་བཞེས་གནང་ཡོང་དུས་ང་རང་གི་ཞབས་ས་ལ་ཡུན་རིང་པོ་བསྡད་མྱོང་། རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་བསྡད་པའི་གི་བསམ་གྱིས་མི་ཁྱབ་པའི་བླ་མ་ཅིག་རེད་དེ། ཡིན་ན་ཡང་དབང་གནང་ཡོང་དུས་ཙམ་པ་ལ་ཡ། དང་པོ་ལས་རུང་གི་བསྙེན་པ་བཏང་གནང་ཡ། དེ་ནས་དབང་སྒྲུབ་གནང་ཡ། སྟ་གོན་ཅིག་གནང་པ་ཡིན་ན་ཡང་སྟ་གོན་དེ་སླ་ཆོས་སུ་སོང་བ་མ་ཡིན་པ་སྟ་གོན་རྒྱས་ཤིང་རྒྱས་པ། སྟ་གོན་ཅིག་གནང་ཡོང་དུས་ཡང་སྟ་གོན་དེ་གི་མ་མཇུག་གྲུབ་ལ་ཁ་དེ་ལ་ཡང་སློབ་མ་ཅིག་གིས་བླ་མ་སྤྲུལ་སྐུ་མཁན་པོ་སུ་ཕེབས་ན་ཅིག་ལྔ་དྲུག་དྲུག་བདུན་ཅིག་ཕེབས་ཡོང་ན་ཡ་ད་ཁྱོད་ཚོ་ཆོས་ཕྱིས་སོང་འདུག་ད་ཁྱད་པར་མི་འདུག་ཐག་རིང་པོ་ཅིག་ནས་དཀའ་ངལ་བརྒྱབ་ནས་སླེབས་ཡོང་པ་ཡིན་དུས་ངས་སྟ་གོན་སང་ཉིན་ཡང་བསྐྱར་ཅིག་བྱས་ཆོག་དཔེར་ན་སྒྱུ་ལུས་ཕུར་པ་བཀའ་དབང་གནང་པའི་སྐབས་སུ་ལ་སྒྱུ་ལུས་ཕུར་པའི་གི་སྟ་གོན་དེ་ལ་ཕྱག་ལེན་རྒྱས་ཤིང་རྒྱས་པ་ཡོད་པ་རེད། སྦྱིན་སྲེག་དང་བཅས་པ་བླུག་དགོས་པ་ཡིན་དུས་ལས་སླ་པོ་ཡོད་མ་རེད་དེ། དེ་གནང་ཡོང་དུས་ཡང་རྒྱུད་སྡེ་སློབ་མ་དབང་རྗེས་མ་ཟིན་མཁན་ཐམས་ཅད་ལ་ཡང་སྟ་གོན་དེ་ཡང་བསྐྱར་ཡང་བསྐྱར་བྱས་ནས་ཚར་གསུམ་གནང་བ་རེད། དེ་མ་འོངས་པ་གི་བརྒྱུད་པ་དང་བསྟན་པ་ལ་ཡང་ཕན་པ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ནས་ཐུགས་སྲས་སྐུ་ལས་བསྐྱོན་པ་རེད། དེ་དུས་ཁོར་སློབ་མ་གི་སྐད་གྲགས་གང་ཡང་ཡོད་མ་རེད། མཚན་སྙན་གྲགས་སླེབས་ཡོང་བསམ་པ་ཡོད་མ་རེད། དངུལ་དཔལ་འབྱོར་རག་ཡོང་བསམ་པ་ཡོད་མ་རེད། འཁོར་ལོངས་སྤྱོད་འཕེལ་ཡོང་བསམ་པ་ཡང་ཡོད་མ་རེད། འཇིག་རྟེན་གྱི་བློ། འཇིག་རྟེན་གྱི་འདུ་ཤེས། ཕྱིན་ཅི་ལོག་པའི་འདུ་ཤེས་གཅིག་ཀྱང་ཡོད་མ་རེད། ད་དེང་སང་དུས་ཚོད་ལ་དབང་བསྐུར་ཡོང་དུས་ངོ་ཚ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ང་རང་འདྲ་པོ་ཅིག་ལ་ཆ་མཚོན་ན་གཞན་མི་ཤེས། གཞན་ལ་སྐྱེས་བུ་དམ་པ་མང་པོ་ཡོད་རེད། ཞུ་ཡ་མེད། བསམ་གྱིས་མི་ཁྱབ་པའི་སྐྱེས་བུ་རེད། རང་ལ་ཆ་མཚོན་ན། གཞན་ལ་དབང་བསྐུར་འཆད་ཉན་བྱེད་ཡ་གི་མཐུན་རྐྱེན་དེ་འདུག་གས་ལྟ་ཡོང་དུས་མཐུན་རྐྱེན་དེ་ཚང་མི་འདུག་ཡིན་ན་ཡང་ད་མིང་ཅིག་ཁྱེར་བྱས་ནས། བླ་མ་གི་སྐུ་མདུན་ནས་ཆོས་ཅིག་ཞུས་དབང་ཞུས་བཞག་པ་དེ། ཡང་ན་སོ་སོའི་ཉམས་ལེན་ཅིག་བྱེད་ཐུབ་དགོས་ཀྱི་འདུག་ཡང་ན་དེ་ཡིས་གཞན་ལ་ཡང་ཕན་པ་ཅིག་ཡོང་དགོས་ཀྱི་འདུག་བསམ་བྱས་ནས་ད་མ་དབང་བསྐུར་ལོ་ཙམ་བྱས་པ་དང་དབང་མ་ཕུལ་ལོ་ཙམ་བྱས་པ་ཞིག་རེད་མ་གཏོགས་དེའི་ཐོག་ནས་གཞན་ལ་ཡང་ཕན་པ་རྒྱ་ཆེན་པོ་ཅིག་དང་བླ་མ་གོང་མ་ཚོ་གི་རྣམ་པ་ནང་བཞིན་ཡོང་གི་རེད་བསམ་བསམ་པ་རྩ་བ་ཉིད་ནས་མེད། བླ་མ་གོང་མ་ཚོ་དང་འདྲ་ཡ་ཡོད་མ་རེད་ལ། ང་ཚོས་ཅིག་བླ་མ་གོང་མ་ཚོས་ཅིག་གནང་གི་འདུག་བྱས་ཙང་ངས་དེ་བྱེད་དགོས་ཀྱི་འདུག་བླ་མ་གོང་མ་ཚོ་གིས་དེ་འདྲ་གནང་གི་འདུག་ངས་དེ་བྱེད་དགོས་བསམ་པ་དེ་ནོར་འཁྲུལ་རེད། དེ་དཀའ་ལས་ཁག་པོ་རེད། བླ་མ་གོང་མ་ཚོ་གིས་ད་ནི་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆུ་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་བྲོ་དོང་ཁམ་བུ་ལ་གཏད་ནས་གཏད་ས་ཆེན་པོ་ཞིག་གི་ཐོག་ནས་ཉམས་ལེན་གནང་ནས། ནམ་ཉིན་མཚན་དུས་དྲུག་ལ་དབྱེ་བ་མེད་པའི་ཐོག་ནས་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་རྩེ་གཅིག་ཏུ་བརྩོན་བསྡད་མཁན་གྱི་རྣལ་འབྱོར་པ་རེད། དབང་དངོས་སུ་བསྐུར་བ་ད་ལྟ་ཞོག་སྟེ་དེ་དག་གི་དཀྱིལ་འཁོར་གྱི་ཚོམ་བུ་དང་ཞབས་ས་ལ་རེག་ཙམ་བྱུང་བ་ཡིན་ན་ཡང་། འགྲོ་བའི་སྡུག་བསྔལ་མིང་མེད་དུ་བཟོ་ཐུབ་ཡག་གི་དེ་འདྲ་གི་བྱིན་རླབས་དང་ནུས་པ་ཡོད་རེད། སོ་སོ་ལ་དེ་མེད་པ་རེད། ད་མེད་ཡོང་དུས་ད་ནི། ཀརྨ་པ་རྗེ་འབངས་མི་བསྐྱོད་རྡོ་རྗེ་ད་གིན་ངས་གསུངས་པ་དེ་ལུང་དྲངས་པ་ཡིན་པ། དབང་བསྐུར་ཆེད་དུ་བྱའོ་ཞེས། རྒྱུད་སྡེ་རྒྱ་མཚོ་ཆེད་དུ་ཞེས་པ་དང་། དཀྱིལ་འཁོར་མངོན་པར་བྱ་ཆེའོ་ཞེས་པ་དེ། དེ་ནི་བདུད་ཀྱིས་བྱིན་གྱིས་བརླབས་པ་ཡིན་གསུང་བ་རེད། ད་དེ་འདྲ་གི་དུས་ཚོད་དེ་ད་ལྟ་རེད། སྐབས་དེ་དུས་མ་རེད། ད་ལྟ་རེད། དེ་ཡིན་ན་ཡང་ད་ཅིག་གི་ཀུན་སློང་ཕྱིན་ཅི་ལོག་པ་མེད་པ་དང་། ཀུན་སློང་དེ་ཅིག་གི་ཆོས་ཀྱི་ནང་ལ་ག་ཚོད་ཡིན་ན་ཡང་ཅིག་ཕར་འདྲེས་ཐུབ་ཐུབ་ཅིག་གི་བསམ་བློ་བཏང་བྱས་ནས་ཐུགས་སེམས་མར་ཕུལ་གྱི་ཡོད། དེ་ཕུལ་ཡོང་དུས་ཅིག་གི་མ་འོངས་པ་ལ་ཡིན་ན་ཡང་འདི་གི་ཐོག་ནས་ཅིག་གི་བླ་མ་གོང་མ་ཐམས་ཅད་ཀྱི་ཐུགས་དགོངས་སྐོང་ཐུབ་ཡ་ལ་འདི་ཡི་དབང་དང་ལུང་དེ་ཚོ་ཐམས་ཅད་དེ་ག་ཚོད་ཡིན་ན་ཡང་འཆད་སྤེལ་གནང་ཐུབ་པ་ཅིག་གནང་རོགས་གནང་། དེ་ཡི་ད་ཅིག་ཐུགས་ཀྱི་ཐུགས་རྗེ་དེ་སྔོན་དུ་འགྲོ་བ་ཞིག་གནང་རོགས་གནང་ཟེར་ངེད་ཀྱི་འབོད་སྐུལ་ཞུ་ཡ་དང་པོ་དེ་དེ་ཡིན། རྫོགས་པ་ཆེན་པོ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། ད་གསང་སྔགས་རྙིང་མ་བའི་གི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་མཁྱེན་མཁྱེན་པ་རེད། ཡིན་ན་ཡང་ལས་དང་པོ་པ་དང་གསར་བུ་པ། དེ་ནས་རྫོགས་པ་ཆེན་པོ་ཟེར་བའི་སྐབས་སུ་མིང་ཙམ་ཐོས་པ་མ་གཏོགས་དེ་གི་དོན་མ་ཤེས་མཁན། ཁ་ཤས་ནས་རྫོགས་པ་ཆེན་པོ་ཞེས་པའི་མཚན་དེ་ཡང་ཐོས་མ་མྱོང་བ་གང་ཟག་ཡང་ཡོད་མ་སྲིད་པ་མ་རེད། ཡོད་རེད། དེ་ལ་བརྟེན་ནས་ད་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་ཟེར་ཡག་གི་དོན་དག་དེ་དོན་གཅིག་ཚིག་སོ་སོ་མིང་སོ་སོ་རེད། བླ་མའི་ཡིན་ནའི་མ་རྫོགས་ཆེན་གྱི་ཁྲིད་གསུང་བ་དང་ཕྱག་ཆེན་ཁྲིད་གསུང་ཡོང་དུས་ལམ་གྱི་རིམ་པ་སོ་སོ་ཡོད་རེད། དེ་དགོས་ཀྱི་རེད། ངེས་པར་དུ་དགོས་པ་རེད། ཡིན་ན་ཡང་ད་སྐབས་སུ་བབ་པ་རྫོགས་པ་ཆེན་པོ་ཟེར་ཡ་དེ་རྫོགས་ཟེར་ཡ་དེ་ཟད་སོང་བའི་སྐད་ཆ་འདྲ་བོ་མ་ཡིན་པ། སེམས་ཉིད་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཡི་ནང་དུ་རང་བྱུང་གི་རིག་པ་འདི་ཡི་ནང་དུ་ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། དེ་ནས་སྣ་ཚོགས་སུ་སྣང་བ་སྤྲུལ་སྐུ་ཟེར་ན་ཡང་འགྲིག་གི་འདུག་ཡང་ན་གཤིས་སྐྱེ་བ་མེད་པ་ཆོས་སྐུ། གདངས་འགག་པ་མེད་པ་ལོངས་སྐུ། རྩལ་སྣ་ཚོགས་སུ་འཆར་བ་སྤྲུལ་སྐུ་སྟེ་སྐུ་གསུམ་རང་ཆས་སུ་རྫོགས་བསྡད་པ་དེ་ལ་རྫོགས་པ་ལབ་པ་རེད། རྫོགས་པའམ་དེའི་ནང་དུ་ཚང་བསྡད་པ། ཆེན་པོ་ཟེར་ཡ་དེ་དེ་ལྟ་བུའི་གི་གཤིས་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཆར་བའི་གི་འོ་དེ་འདྲ་གི་གཤིས་གདངས་རྩལ་གསུམ་དབྱེར་མེད་པའི་གི་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོའམ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྲོག་ལྟ་བུ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་བབས་སོ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྐྱེལ་ས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ཟད་ས། དེ་ལས་ལྷག་པ་མེད་པ་ཡིན་དུས་ཆེན་པོའི་སྒྲ་རྒྱག་པ་ཡིན་གསུང་བ་རེད། རྫོགས་པ་ཆེན་པོ་ཟེར། དེ་འདྲའི་ དེ་ལྟ་བུའི་གི་གནས་ཚུལ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ། ལྷག་པར་དུ། དེ་ནས་རྒྱུད་སྡེ་གོང་མའི་སྐབས་སུ། ཚིག་དབང་རིན་པོ་ཆེའི་སྐབས་སུ་དབང་གསུམ་གྱི་དབང་གོང་མ་གསུམ་གྱི་དོན་དག་དེ་དབང་བཞི་པ་ཚིག་དབང་རིན་པོ་ཆེ་ངོ་སྤྲོད་པའི་སྐབས་ལ་སྤྲོད་སྟངས་དེ་གཅིག་པ་ཡིན་པ་རེད། རྒྱུད་སྡེ་རྒྱ་མཚོ་གི་སྙིང་པོ་ཡང་དེ་རེད། དེ་ལས་ལྷག་པ་ཡོད་མ་རེད། ཀུན་མཁྱེན་ཀློང་ཆེན་པའི་ཆོས་དབྱིངས་མཛོད་ཀྱི་ནང་། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྱིས་གྲུབ་པ་ཞེས་པའི་ཆོས་དེ་ག་བ་གོ་གི་རེད། འཁོར་འདས་ཀྱི་ཆོས་ཐམས་ཅད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་ལ་ཆོས་རྣམས། ལྷུན་གྱིས་གྲུབ་པ་ཟེར་ཡ་དེ། ངོ་བོ་སྟོང་པ། རང་བཞིན་གསལ་བ། སྣ་ཚོགས་སུ་སྣང་བ་སྟེ། གཤིས་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཕྲོ་བ་སྟེ། གཤིས་གདངས་རྩལ་གསུམ་གྱི་གནས་ཚུལ་དེ་བླ་མས་ཀྱིས་གསར་དུ་སྟོན། སློབ་མས་ཀྱིས་གསར་དུ་ཉམས་སུ་མྱོང་ནས་ཉམས་སུ་ལེན་ནས་སྐྱེ་ཡོང་བ་མ་རེད། དེ་འདྲའི་གཤིས་གདངས་རྩལ་གསུམ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་སུ་རྒྱུ་དང་རྐྱེན་ལ་རག་མ་ལས་པར་རང་བཞིན་ཉིད་ཀྱིས་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷུན་གྲུབ། ཆོས་རྣམས་ལྷུན་གྲུབ། དེ་འདྲའི་ཆོས་རྣམས་ཐམས་ཅད་ལྷུན་གྱིས་གྲུབ་པ་དེ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གནས་ལུགས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་སྟེང་དུ་འཁྲུལ་ན་འདྲ། མ་འཁྲུལ་ན་ཡང་འདྲ། མ་དག་པའི་གནས་སྐབས་ཡིན་ན་འདྲ། དག་པའི་གནས་སྐབས་ཡིན་ན་འདྲ། ཤིན་ཏུ་དག་པའི་གནས་སྐབས་ཡིན་ན་འདྲ། གནས་སྐབས་གང་གི་སྐབས་སུ་ཡང་ངོ་བོ་འཕོ་འགྱུར་དང་བྲལ་བ། ངོ་བོ་བསལ་བཞག་དང་བྲལ་བ། དེ་ལྟ་བུ་བསལ་བཞག་འགྲོ་འོང་། སྐྱེ་འགག་ཆེ་ཆུང་། སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་དེ་གཤིས་ཀྱི་གནས་ལུགས་རེད། གདོད་མའི་གཤིས་ཀྱི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ཡོད་ཀྱང་ཡོད་པར་ངོ་མ་ཤེས་ནས། གཤིས་གདངས་རྩལ་གསུམ་ལ་འཁྲུལ་ནས། གཤིས་གདངས་རྩལ་གསུམ་དེ་གཤིས་གདངས་རྩལ་གསུམ་ཡིན་པ་མ་ཤེས་པའི་དབང་གིས་རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་སུ་འཛིན་པའི་དབང་གིས་འཁོར་བ་ལ་འཁྱམས་པ་རེད། རྐྱེན་གྱི་དབང་གིས། ཇི་ཙམ་གྱིས་འཁྲུལ་ན་ཡང་། ཇི་ཙམ་གྱིས་འཁྲུལ་ན་ཡང་འཁྲུལ་བཞིན་དུ། འཁྲུལ་པའི་གནས་སྐབས་སུ་གནས་བཞིན་དུ་སྡོད་བཞིན་དུ་སེམས་ཀྱི་གནས་ལུགས་དེ། ལྷུན་གྱིས་གྲུབ་པའི་ཡོན་ཏན་ཚང་སྟེ་ཡོད་རེད། དེ་ལ་བརྟེན་ནས་ཆོས་རྣམས་ལྷུན་གྲུབ། བྱང་ཆུབ་སྙིང་པོ་ལ། བྱང་ཆུབ་ཀྱི་སྙིང་པོ་ལྟ་བུ་རེད། དེ་ང་ཚོས་མཁྱེན་དགོས་ཀྱི་འདུག་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ག་རེ་ཟེར་ན། ང་ཚོ་དབང་ཞུས་ན་ཡང་འདྲ། ཆོ་ག་ཆོས་སྤྱོད་འདོན་ན་ཡང་འདྲ། དཔེ་ཆ་ཞིག་ལྟ་ན་ཡང་འདྲ། ལོ་གསུམ་ཕྱོགས་གསུམ་ལ་ཞུགས་པ་ཡིན་ན་ཡང་འདྲ། གཅིག་གི་མཚམས་རི་ཁྲོད་འགྲིམ་ན་ཡང་འདྲ། དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མཐོང་དགོས་ཀྱི་ཡོད་རེད། དེ་རིག་དགོས་ཀྱི་ཡོད་རེད། དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། ཕྱོགས་གཞན་ཞིག་ནས་གསར་དུ་འཚོལ་དགོས་ཀྱི་ཡོད་མ་རེད། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ངོ་ཤེས་དགོས་རེད། ངོ་ཤེས་པས་ཕན་གྱི་མི་འདུག་དེ་ལ་ཡང་བཙན་ས་ཟིན་དགོས་ཀྱི་འདུག་བཙན་ས་ཟིན་པས་ཕན་གྱི་མི་འདུག་དེ་ལ་བརྟན་པ་ཐོབ་དགོས་ཀྱི་འདུག་བརྟན་པ་ཐོབ་པས་ཕན་གྱི་མི་འདུག་མཐར་ཕྱིན་པ་དེ་ཡི་ཡོན་ཏན་བཞི་དེ་མངོན་དུ་མ་གྱུར་གྱི་བར་དུ། མཐར་མ་ཕྱིན་གྱི་བར་དུ། རྫོགས་པ་ཆེན་པོའི་རྣལ་འབྱོར་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ཀུན་སློང་གི་ཐོག་ནས་ཡང་དབང་བསྐུར་འདི་འདྲ་ཞིག་ཞུས་ཡོང་དུས། ད་སྙིང་ཐིག་ཡ་བཞི་ཟེར་རྩ་བ་ཆེན་པོ་ལོ་རྒྱུས་དེ་མང་པོ་ཡོད་རེད་གོ། ཚང་མས་མཁྱེན་གྱི་རེད་དེ། ཡིན་ན་དེ་ལྟ་བུའི་གི་རྩ་བ་ཆེན་པོར་གྱུར་བསྡད་པའི་གི་དབང་དང་མན་ངག་ལུང་གི་རིམ་པ་དེ་ཚོ་འདྲ་དེ་ཐོབ་ཚར་ནས། ང་རང་ཚོའི་ཕྲག་པ་རེ་རེ་ལ་ཡང་འགན་ཁུར་རེ་རེ་ཡོད་པ། དེ་ཞུ་ལོ་དང་ཐོབ་ལོ་ཙམ་ཞིག་གི་ཐོག་ནས་ཚིམ་བསྡད་པ་ཡིན་ན་དེ་མི་འགྲིག་པ་རེད། དེ་གཞན་ལ་སྤེལ་དགོས་པ་རེད། གཞན་གྱི་རྒྱུད་ལ་དགོངས་པ་ཟང་ཐལ། བྱང་གཏེར་གྱི་ལུགས་ལ་ད་དགོངས་པ་ཟང་ཐལ་རེད། དགོངས་པ་ཟང་ཐལ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། རང་བྱུང་གི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། རང་བྱུང་གི་ཡེ་ཤེས་དེ་རང་ལ་ཡོད་པ་དེ་ཡོད་པ་ལ་ཡང་མངོན་དུ་གྱུར་ཐུབ་དགོས་ཀྱི་ཡོད་རེད། དེ་གསལ་བར་བཟོ་དགོས་ཀྱི་ཡོད་རེད། དེ་རྟོགས་པ་མངོན་དུ་གྱུར་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲའི་ཅིག་གི་འགན་ཁུར་ཅིག་ཡོད་ནས་དབང་ཞུ། ཁྲིད་ཞུ། དེ་ནས་དེ་གི་ཉམས་ལེན་བྱེད། བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་བྱེད། དེ་ནས་ཉིན་མཚན་དུས་དྲུག་ལ་དབྱེ་བ་མེད་པ། ལུས་འགུལ་སྐྱོད་ཐམས་ཅད་ལྷ་དང་བླ་མའི་གི་རང་བཞིན། ངག་གི་སྨྲ་བརྗོད་ཐམས་ཅད་དེ་ཐ་མལ་པའི་སྨྲ་བརྗོད་མ་ཡིན་པ། སྔགས་དང་གསོལ་འདེབས་བཟླས་བརྗོད་ལ་སོགས་པའི་གི་རྣལ་འབྱོར། དེ་ནས་སེམས་ཀྱི་དྲན་རྟོག་ཐམས་ཅད་ཐ་མལ་པའི་དྲན་རྟོག་མ་ཡིན་པ། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན། ལྷག་པར་དུ་རྫོགས་པ་ཆེན་པོ། དེ་ནས་སེམས་གཏིང་གི་གནས་ལུགས་མན་ངག་ནང་ནས་སྟོན་བྱེད་པའི་གི་ཉམས་ལེན་དེ་ལ་རྩེ་གཅིག་ཏུ་གཞོལ་ཡོང་དུས། རྣལ་འབྱོར་པ་ཆེན་པོ་ཟེར་ན་དེ་རེད། རྣལ་འབྱོར་ཆེན་པོ་ཟེར། དེ་ཡོང་བ་ལ་བྱིན་རླབས་ཞུགས་དགོས་ཀྱི་འདུག་བ། དང་པོ། ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་ཟེར་སྔགས་འགྲོ་སྟངས་དེ་རང་རེད། རྒྱུད་ཐམས་ཅད་ཀྱི་ནང་ལ། ཐོབ་པ་དབང་གིས་ཐོབ་དགོས་ཀྱི་ཡོད་རེད། བླ་མའི་བྱིན་རླབས་དབང་གི་བརྒྱུད་ནས་ཐོབ་དགོས་ཀྱི་ཡོད་རེད། ལྷ་ཡི་བྱིན་རླབས་ཡང་དབང་གི་བརྒྱུད་ནས་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོབ་པ་དབང་གིས་ཐོབ། ཐོབ་པ་ཙམ་གྱིས་ཕན་གྱི་མི་འདུག་རང་གི་རྒྱུད་ལ་འཛིན་དགོས་ཀྱི་རེད། འཛིན་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ། ལུས་ལྷ་ཡི་རྣལ་འབྱོར་དུ་མངོན་དུ་གྱུར་མ་ཐུབ་ཀྱི་བར་དུ། ངག་དང་ཡིད་ལྷ་ཡི་གསུང་དང་ཐུགས་ལ་མངོན་དུ་མ་གྱུར་གྱི་བར་དུ་དེའི་དབང་འཛིན་དགོས་པ་རེད། བྱིན་རླབས་དེ་རང་གི་རྒྱུད་ལ་འཛིན་དགོས་དུས་འཛིན་ཡ་ལ་དམ་ཚིག་གཅིག་ཡོད་རེད། གཉིས་ཡོད་རེད། དམ་ཚིག་མང་པོ་ཅིག་སྲུང་དགོས་ཀྱི་རེད་ཟེར་ཏེ་དམ་ཚིག་གི་ཐོག་ནས་འགྲོ་གི་རེད། འཛིན་པ་དམ་ཚིག་གིས་འཛིན། ད་ལྷ་དེ་དང་དེ་ཡི་གོ་འཕང་ཐོབ་དགོས་ཀྱི་ཡོད་ན། འོ་ན། ལམ་གང་ཞིག་ལ་བརྟེན་དགོས་ན། རིམ་པ་གཉིས་ཀྱི་རྣལ་འབྱོར། བསྐྱེད་རིམ་རྫོགས་རིམ། འབྲས་བུ་རིམ་གཉིས་ཀྱིས་ཐོབ་པ། རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྟེན་ནས་འབྲས་བུ་ཐོབ་དགོས་ཡོད་རེད། ཐོབ་རྒྱུ་ག་རེ་ཐོབ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་ད། གཞི་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཕྲོ་བའི་གི་གཞི་གདངས་རྩལ་གསུམ་གྱི་གནས་ལུགས་དེ་ད་རང་གི་རྒྱུད་ལ་རྟོགས་པ་མངོན་དུ་གྱུར་དགོས་ཀྱི་ཡོད་རེད། དེ་ལ་བརྟེན་ཏེ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། དེ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་དེ་བླ་མས་གསར་དུ་བསྟན་ཡོང་པ་རེད་པས་ཟེར་ན་མ་རེད། དེ་རང་གི་རྒྱུད་ལ་ཡོད་རེད། དེ་ཡོད་ན་ཡང་དབང་ཞུ། ཁྲིད་ཞུ། མན་ངག་དེ་ཚོ་ཞུ་བྱས་ནས་བསམ་བློ་བཏང་ནས་དེ་རྙེད་དགོས་པ་རེད་གསུང་བ་རེད། དེ་རྙེད་དགོས་ཀྱི་རེད་བ། ཆོས་རྣམས་ལྷུན་གྱིས་གྲུབ་པ་ཡིན་ན་ཡང་། ཆོས་རྣམས་ལྷུན་གྱིས་གྲུབ་པ་ཡིན་ན་ཡང་དེ་རང་གི་རྒྱུད་ལ་དབང་མན་ངག་གི་ཐོག་ནས་ཉམས་ལེན་གྱི་སྟེང་ནས་དེ་མངོན་དུ་གྱུར་དགོས་པ་རེད། དེ་མངོན་དུ་གྱུར་ཡ་དེ་ལ་བྱང་ཆུབ་ཟེར་ལབ་པ་རེད། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འོ་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་ཁྱད་ཆོས་ག་རེ་ཡོད་རེད། དེ་ལྟ་བུའི་གི་དེ་ནས་ལྷུན་གྲུབ་བྱང་ཆུབ་ཀྱི་སྙིང་པོ་དེ་ལ། ཡང་ན་གཅིག་གིས་དེ་ལྟ་བུའི་གི་གནས་ལུགས་དེ་ལ་སྦྱོང་སྟངས། དེ་ལ་ཡང་འབད་རྩོལ་བྱེད་སྟངས། དེའི་ཉམས་སུ་ལེན་སྟངས་ནི་ཁྱད་པར་ག་རེ་ཡོད་ཟེར་ན། འབད་རྩོལ་དང་བྲལ་བ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་དེ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་མན་ངག་རེད། མཚན་ཉིད་ཐུན་མོང་མཚན་ཉིད་ཐེག་པའི་སྐབས་ཀྱི་སྐད་ཆ་དེ་སོ་སོ་རེད། འདིའི་སྐབས་སུ་ལ་འབད་རྩོལ་མེད་པ་ཞིག་དགོས་ཀྱི་རེད། དེ་ལ་བརྟེན་ནས་ཚིག་གཉིས་པ་ལ་ཡང་འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། འབད་རྩོལ་མེད་ཟེར་བའི་སྐབས་སུ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་ལ་སོགས་པ་གིས་ཐུན་མོང་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་གི་ད་ཅིག་གི་འབད་རྩོལ་དེ་ཚོ་ལ་ལྟོས་མ་དགོས་པ། འོ་ན་འབད་རྩོལ་མེད་པ་ག་འདྲ་བྱས་ནས་ཤེས་དགོས་ཀྱི་རེད། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན་ཟེར་བའི་ཚིག་དེ་འབད་རྩོལ་མེད་པའི་གནད་ལ་ག་འདྲ་བྱས་ནས་གོམས་དགོས་ཀྱི་རེད་ཟེར་ན། བླ་མས་སྟོན་པའི་གི་མན་ངག་དེ་རང་གི་སེམས་རྒྱུད་ལ་བཞག་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་སུ་ཤར་བསྡད་པ་དེ་ཐམས་ཅད་དེ་རྫོགས་པ་ཆེན་པོའི་གི་ད་ནི་ཆོས་ཉིད་ཀུན་ཏུ་བཟང་པོའི་གི་རང་རྩལ་ཡིན་པ་ལ་ངོ་ཤེས། ནང་གི་རྐྱེན་རྣམ་རྟོག་བཟང་ངན་འཕྲོ་འདུ་གང་སྐྱེས་པ་ཡིན་ན་ཡང་དེ་དག་ལ་ཞེན་ཅིང་ཆགས་ནས་འཛིན་པ་མ་ཡིན་པ་རྣམ་རྟོག་རང་ཤར་རང་གྲོལ་དུ་བཏང་ནས། འདི་སྤང་རྒྱུ་རེད། འདི་བླང་རྒྱུ་རེད། འདི་འཁོར་བ་རེད། འདི་མྱང་འདས་རེད་ཞེས་པའི་གི་སྤྲོས་པའི་གི་མཐའ་ཐམས་ཅད་དེ་ལ་འཛིན་ཆགས་དང་དེ་ལ་ཞེན་ཆགས་སུ་སོང་བ་མ་ཡིན་པ། གང་སྣང་གང་ཤར་གང་རིག་ཐམས་ཅད་ཀྱི་ངོ་བོ་སྐྱོང་ནས། དགག་སྒྲུབ་དང་བྲལ་བའི་གནད་དེ་ཤེས་ཐུབ་ན་དེ་ལ་འབད་རྩོལ་མེད་པའི་གནད་ཟེར་ཡ་དེ་ཚིག་དེ་དེ་རེད། འབད་རྩོལ་མེད་པའི་གནད་ཀྱིས་གོམས་བྱས་ན། དབུ་མ་རྩ་བ་ཤེས་རབ་ཀྱི་མགོ་ལ་ཡ། དེ་ནས། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་མིན་སྤྲོས་པ་ཉེར་ཞི་ཞེས་གསུངས་ཡོང་དུས། དཔེར་ན་རྩ་བ་ཤེས་རབ་ཁོ་རང་ཐོག་ནས་འགྲེལ་པ་རྒྱག་ཡོང་དུས། དང་པོ་ནས། དེ་ནས་འགག་པ་མེད་པ་རེད་པས། ཆད་པ་མེད་པ་རེད་པས། རྟག་པ་མེད་པ་རེད་པས། འོང་བ་མེད་པ་རེད་པས་ཟེར་ན་རེད་ཟེར་ལབ་བཞག་ན། དེ་རྫུན་ནོར་བ་རེད་བ། ཀུན་རྫོབ་ཏུ་ཡོད་རེད་བ། ཀུན་རྫོབ་ཏུ་སྐྱེ་བ་ཡོད། ཀུན་རྫོབ་ཏུ་འགག་པ་ཡོད། ཀུན་རྫོབ་ཏུ་ཐ་དད་ཡོད། ཀུན་རྫོབ་ཏུ་གཅིག་ཡོད། ཀུན་རྫོབ་ཏུ་ཆད་པ་ཡོད། རྟག་པ་ཡང་ཡོད། འོང་བ་ཡང་ཡོད། འགྲོ་བ་ཡང་ཡོད། ཐ་དད་ཡང་ཡོད། དོན་གཅིག་ཡང་ཡོད། ཡོད་རེད་བ་ཀུན་རྫོབ་ཏུ། ཡིན་ན་ཡང་མེད་ཞེས་པའི་གི་ཚིག་དེ་སྤྱིར་བཏང་ང་ཚོའི་དུས་རྒྱུན་ང་ལ་ཕོར་པ་མེད། ང་ལ་དྲིལ་བུ་མེད། ང་ལ་ཅོག་ཙེ་མེད་ཞེས་པའི་ཚིག་དེ་ལྟ་བུ་མ་ཡིན་པ་ཁྱད་གཞི་བྱེ་བྲག་པ་ཅིག་དང་སྦྱར་ཡོང་དུས། དབུ་མའི་སྐབས་སུ་ཁྱད་གཞི་བྱེ་བྲག་པ་ཅིག་དང་སྦྱར་ཡོང་དུས། བློ་གང་གི་ངོར་མེད་ན་ཟེར་བའི་སྐབས་སུ་བློ་ཁྱད་པར་བ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། བློ་དེ་དང་དེའི་ངོར་སྐྱེ་བ་མེད། བློ་དེ་དང་དེའི་ངོར་ཆད་པ་མེད། བློ་དེ་དང་དེའི་ངོར་སྐྱེ་བ་མེད། བློ་དེ་དང་དེའི་ངོར་འགག་པ་མེད་ཟེར་བཤད་ཡོང་དུས་བློ་བྱེ་བྲག་པ་ཅིག་སྦྱར་ཡོང་བ་དེ། བློ་བྱེ་བྲག་པ་དེ་ག་རེ་ཟེར་ན། དེ་ནི་མཉམ་བཞག་མཉམ་བཞག་གནས་སྣང་གི་ཆོས་མ་འདྲེས་པ་སོ་སོར་རྟོགས་པའི་གི་བློ་གཅིག་གི་ངོ་ལ། གནས་སྣང་གི་ཆོས་ཡང་དག་པར་ཤེས་པའི་གི་བློ། མཉམ་བཞག་རབ་ཏུ་མི་གནས་པའི་གི་བློ། ཆོས་ཐམས་ཅད་ཀྱི་ཡིན་ལུགས་མ་ནོར་བར་ཤེས་པའི་གི་བློ། འཕགས་པའི་མཉམ་བཞག་གི་བློ་ཞིག་དགོས་ཀྱི་འདུག་བ། དེ་ལྟའི་འཕགས་པའི་མཉམ་བཞག་གི་བློ་ཡི་ངོར། འཕགས་པའི་མཉམ་བཞག་གི་བློ་ཡི་ངོར་བརྟགས་ཤིང་དཔྱད་པའི་སྐབས་སུ་སྐྱེ་འགག་འགྲོ་འོང་དང་བྲལ་བ་རེད། དེ་ལྟར་མ་རྟོགས་པའི་གི་འགྲོ་བ་རྣམས་ན་སྐྱེ་འགག་ཡོད་མ་རེད་བཤད་པ་ཡིན་ན་ཀུན་རྫོབ་ལ་བསྙོན་བསྡད་པ་རེད། ཀུན་རྫོབ་ལ་སྐུར་བ་བཏབ་པ་རེད་བ། ཡིན་ན་ཡང་གནས་ལུགས་ཐོག་ནས་བསམ་བློ་བཏང་ཡོང་ན། དང་པོ་ཉིད་ནས་སྐྱེ་བ་མེད་པ། དང་པོ་ཉིད་ནས་འགག་པ་མེད་པ་རེད་མ་གཏོགས། སོ་སོའི་སྐྱེ་བོའི་བློ་ངོར་ལ་སྐྱེ་འགག་བདེན་པར་གྲུབ། ནམ་ཞིག་འཕགས་པའི་བློ་རྒྱུད་ལ་སྐྱེ་ཡོང་དུས་དེའི་བློ་ངོར་ལ་ཐོ་བས་བུམ་པ་བཤིག་པ་ལྟ་བུ་བྱས་ནས་རྫ་བུམ་བཤིག་པ་ལྟ་བུ་བྱས་ནས་སྐྱེ་བ་མེད་སོང་བ་འགག་པ་མེད་སོང་བ་སོང་བ་ཡིན་ན། དེ་དབུ་མ་འཇུག་པའི་ནང་ལ་སྐྱོན་ཡོད་པ། གལ་ཏེ་རང་གི་མཚན་ཉིད་རྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། དེ་ནི་རིགས་མིན་ཞེས་པའི་ཐ་སྙད་སྐབས་སུ། བློ་ཡི་རྣམ་པར་དཔྱོད་པའི་གི་བློ་ངོ་ལ་དེའི་སྟོབས་ཀྱིས་མེད་སོང་བ་ལྟ་བུ་སོང་བ་ཡིན་ན་ཀུན་རྫོབ་འཇིག་པའི་སྐྱོན་ཡོང་གི་རེད། དེ་ལྟར་མ་ཡིན་པ། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཟེར། དེའི་ཕྱིར་ན་དངོས་པོའི་གནས་ལུགས་ཀྱི་སྟེང་ནས། ཡིན་ལུགས་ཀྱི་སྟེང་ནས་སྤྲོས་པ་དང་བྲལ་བའི་གི་གནས་ལུགས་ཀྱི་སྟེང་ནས་ཡོད་མ་རེད། དེ་ཡོད་མ་རེད། ད་དེ་ཤེས་དགོས་པ་རེད། དེ་འདྲའི་གི་ད་ནུས་པ་དེ་ད་ལྟ་འདིའི་སྐབས་སུ་རྫོགས་པ་ཆེན་པོའི་སྐབས་སུ་གཅིག་པ་རེད། སེམས་ཉིད་ཀུན་ཏུ་བཟང་པོ་གི་རང་རྩལ་ལས་བྱུང་བའི་འཁོར་འདས་ཀྱི་སྣང་བ་སྣ་ཚོགས་ག་རེ་ཤར་བ་ཡིན་ན་ཡང་། བྱུང་ཡང་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་ནས་བྱུང་བ་རེད། ཐིམ་ཡང་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ཀློང་དུ་ཕར་ཐིམ་པ་རེད། བྱུང་ཚོར་འགྲོ་འདུག་ག་རེ་བྱུང་བ་ཡིན་ན་དེ་ཐམས་ཅད་དེ་ཆོས་ཉིད་ཀུན་ཏུ་བཟང་པོ་གི་རང་རྩལ། རང་གི་རྩལ་ཟེར་བའི་སྐབས་སུ་རང་གི་ནུས་པ། རང་ལས་བྱུང་བ་མ་གཏོགས་གཞན་ལས་བྱུང་བ་མ་རེད། རང་ཉིད་ཀྱི་ཆོས་ཉིད་ཀྱི་བློ་ཡི་ཀུན་ཏུ་བཟང་པོའི་གི་རིག་པ་ལས་ཤར་བ་རེད། དེ་ཤར་བ་དེ་ཧ་མ་གོ་ནས་ཡུལ་དང་སེམས་རྒྱང་ཆད་དུ་སོང་ཡོང་དུས་འཁྲུལ་ཡོང་བ་རེད། ས་ར་ཧས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མིན་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས། རྩ་བ་ཆད་པས། རྩ་བ་ཆད་ཟེར། རྩ་བ་ཆད་དགོས་ཀྱི་འདུག་བ། ད་ལྟ་རྒྱལ་བ་རྒོད་ཚང་པས་ཡང་། ལྟ་བ་མཁའ་ལ་མདུང་སྐོར་གསུམ། སྒོམ་པ་མཁའ་ལ་མདུང་སྐོར་གསུམ། སྤྱོད་པ་མཁའ་ལ་མདུང་སྐོར་གསུམ། མདུང་སྐོར་དགུ་གསུངས་ཡོང་དུས་དང་པོ་ལྟ་བ་དེ་ལ་རྩ་ཆད་རང་ས་ཟིན་པ་དང་ཟེར་ཡ་དེ་རེད། རྩ་བ་ཆད་དགོས་རེད། རྩ་བ་ཆད་ཟེར་བའི་སྐབས་ག་རེ། གཉིས་འཛིན་གྱི་བློ་ཡི་ར་བ་ལས་འདས་དགོས་རེད། ད་གོ་བདེ་པོ་བྱས་ན། བྱུང་ཚོར་འགྲོ་འདུག་སྣང་ཚུལ་གང་དང་གང་མཐོང་པ་ཡིན་ན་ཡང་དེ་ཐམས་ཅད་དེ་རང་བྱུང་རིག་པ་གིས་རྩིས་ཟིན་པའི་ཐོག་ནས། རྩ་བ་བདག་ཏུ་འཛིན་པའི་གི་བློ་དང་ཆད་དགོས་ཀྱི་རེད། རྩ་བ་ཀུན་རྨོངས་མ་རིག་པའི་གི་བློ་དང་ཐ་དད་དུ་འགྲོ་དགོས་ཀྱི་རེད། དེ་མ་གཏོགས་དེ་གི་རྩ་བ་དེ་ཟིན་སོང་ན། རྩ་བ་མ་རིག་པ་དང་ཀུན་ཏུ་རྟོག་པའི་གི་བློ་གཉིས་འཛིན་གྱིས་ཟིན་སོང་བ་ཡིན་ན། ཇི་ཙམ་ཞིག་གིས་ང་ཚོ་གི་དེ་ནས་གཟུགས་སྣང་ཐམས་ཅད་ལྷ་ཡི་སྐུ་རེད། གྲགས་ཚད་ཐམས་ཅད་ལྷ་ཡི་སྔགས་རེད། དྲན་རྟོག་ཐམས་ཅད་ཡེ་ཤེས་རོལ་པ་ཟེར་བཤད་བསྡད་པ་ནི་དེ་ཁ་ཡིས་བཤད་བསྡད་པ་ཙམ་མ་གཏོགས་དོན་ལ་ངེས་ཤེས་ཡོད་མ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པས་ཟེར་ལབ་ཡོང་དུས་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་མི་འདུག་ག། འབྱམས་ཀླས་ཟེར་བའི་སྐབས་སུ་འགྲོ་འདུག་སྤྱོད་ལམ་གང་དང་གང་བྱས་པ་ཡིན་ན་ཡང་དེ་དག་གི་རྐྱེན་གྱིས་བསྒྱུར་སོང་བ་མ་ཡིན་པ། དེ་དག་གི་དབང་དུ་མ་སོང་བ། རང་ཤར་རང་གྲོལ་ཆུ་ལ་རི་མོ་བྲིས་པ་ལྟ་བུ་དང་རྡོ་ཚན་གྱི་སྟེང་དུ་ཁ་བ་བབས་པ་ལྟ་བུ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་རང་ཤར་རང་གྲོལ་ཟེར་ཡ་དེ་དེ་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེ་རྣལ་འབྱོར་པ་དེ་ལ། དེ་ནས་ཟས་ཟ། སྤྱོད་ལམ་གང་དང་གང་བྱས་ན་ཡང་འདྲ། ཆགས་སོགས་ལ་སོགས་པ་ལ་ལོངས་སུ་སྤྱོད་ན་ཡང་འདྲ། དེ་དག་གི་ཉེས་པས་གོས་མ་ཐུབ་པ་རེད། ལས་དང་པོ་པ་དེ་ལྟའི་ཡོན་ཏན་དེ་རྒྱུད་ལ་ལྡན་མ་ཐུབ་ན། ད་ནི་ཆགས་པ་མངོན་གྱུར་པར་འགྲོ་བ་རེད། ཞེ་སྡང་མངོན་གྱུར་པ་ལ་འགྲོ་བ་རེད། ཕྲག་དོག་མངོན་གྱུར་པ་ལ་འགྲོ་བ་རེད། དེ་དག་ཐམས་ཅད་དེ་བདག་ཏུ་འཛིན་པ་དང་འབྲེལ་བ་ཆགས་འགྲོ་གི་རེད། རྩ་བ་ཀུན་རྨོངས་མ་རིག་པ་དང་འབྲེལ་བ་ཆགས་འགྲོ་གི་ཡོད་དུས་ཁ་ནས་སྟོང་ཉིད་རེད། ཟབ་པ་རེད། རྒྱ་ཆེ་བ་རེད། ཐམས་ཅད་ད་ནི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་རེད་ཟེར་བཤད་བསྡད་པ་ཡིན་ན་དེ་ཕན་གི་ཡོད་མ་རེད། འགའ་ཞིག་ཆང་འཐུང་སྙིང་བྲོ་བའི་སྐབས་སུ་ཡང་ཆང་བདུད་རྩི་རེད་ཟེར་བཤད་བསྡད་མཁན་མང་པོ་ཡོད་པ། འོ་དེས་ཕན་གི་ཡོད་མ་རེད། ཆང་འཐུང་ཚར་ན་ར་བཟི་འགྲོ་བ་རེད། ཐ་མལ་པའི་ཆང་འཐུང་ནས་ར་བཟི་བ་དང་རྣལ་འབྱོར་པ་གིས་ཆང་འཐུང་ནས་ར་བཟི་བ་གཉིས་དེ་ཏོག་ཙམ་འདྲ་གི་ཡོད་ས་མ་རེད། རེད་འདུག་བ། འོ་དེ་འདྲ་བྱས་ནས་ཅིག་སོ་སོ་ཆགས་སོགས་ཉོན་མོངས་པའི་གི་དབང་དུ་འགྲོ་འདོད་ཡོང་དུས་ཡང་ཐམས་ཅད་དེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་རེད་ཟེར་ན་འགྲིག་གི་ཡོད་མ་རེད། ཡང་འགའ་ཞིག་ཆོ་ག་ཆོས་སྤྱོད་འདོད་ཉན་མ་འགྲོ། བླ་མ་སྒྲུབ་མ་འདོད། ཡི་དམ་སྒྲུབ་མ་འདོད། ཆོས་སྐྱོང་སྒྲུབ་མ་འདོད་ཡོང་དུས་ལྷ་བདེན་པར་གྲུབ་པ་ཡོད་མ་རེད། བླ་མ་བདེན་པར་གྲུབ་པ་མ་རེད། ཆོས་སྐྱོང་བདེན་པར་གྲུབ་པ་ཡོད་མ་རེད། ཐམས་ཅད་སེམས་སྣང་རེད་ཟེར་ག་ཅིག་འདུག་བ། དེས་ཕན་གི་ཡོད་མ་རེད། འགའ་ཞིག་ལ་ཐུག་ཡོང་དུས་ཁ་ནས་གུ་རུ་པདྨ་འབྱུང་གནས་མཁྱེན་ཟེར་ནས་ཁ་ནས་ཐོན་ཡོང་བ་རེད། དེ་ཡིན་དུས་གུ་རུ་པདྨ་འབྱུང་གནས་ལ་ཞེན་ཆགས་ཅིག་འདུག་བ། གུ་རུ་པདྨ་འབྱུང་གནས་དེ་རང་གི་སེམས་ཉིད་རང་རྩལ་གྱི་འཕྲོ་འདུ་ཡིན་པ་ཤེས་ཐུབ་མི་འདུག་ག།